རྒྱ་གར་རྒྱལ་ས་ལྡི་ལི་བསམ་ཡས་གླིང་ས་གནས་སུ་འགྲུལ་པ་མང་པོས་མགྲོན་ཁང་མ་རག་པའི་དཀའ་ངལ་འཕྲད་བཞིན་འདུག་འདི་ལོ་སྟེ་ཕྱི་ལོ་2022་ལོ་ནི་ཏོག་དབྱིབས་ནད་ཡམས་ཀྱི་ཁྱིམ་སྡོད་བཀའ་རྒྱ་བརྒྱུད་འཛམ་གླིང་ས་ཕྱོགས་གང་སར་གྱི་མི་རྣམས་ལོ་ཧྲིལ་པོ་གསུམ་གྱི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་ཐོག་མ་དེ་བཀའ་དྲིན་ཞུའི་ཕྱིར་གནས་མཇལ་བ་མང་པོ་ཡོད་པ་དང་གཅིག་སློབ་གྲྭའི་སློབ་ཕྲུག་རྣམས་ཀྱི་གུང་སེང་འཁེལ་བ་དང་གཉིས་མཉམ་དུ་འཁེལ་བའི་དུས་མ་ཇུ་ནུ་ཀ་ཊི་ལའི་ས་གནས་སུ་མི་མང་པོ་ཞིག་ལ་མགྲོན་ཁང་མ་ཐོབ་པའི་དཀའ་ངལ་འཕྲད་བཞིན་འདུག་བསམ་ཡས་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གྲ་སྒྲིག་འོག་མགྲོན་ཁང་མ་ཐོབ་པའི་འགྲུལ་པ་རྣམས་ཀྱི་ཕྱིར་བསམ་ཡས་གླིང་གཞིས་སྒར་གྱི་ཚོགས་ཁང་དང་ལྡི་ལི་སྣེ་ལེན་ཁང་དུ་སྡོད་གནས་བསྐྲུན་འདུག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚེ་དབང་རྒྱལ་པོ་ལགས་ཀྱིས་སྡོད་གནས་བསྐྲུན་དགོས་པའི་གལ་གནད་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། དུས་ཀྱི་ཧོལ་ང་རང་ཚོ་ཀེམ་རང་གི་ཧོལ་རེད། དེ་ནང་ལོགས་ལ་བསྡད་ས་འདྲ་བོ་ཅིག་ང་ཚོ་གིས་བཟོས་ཡོད་རེད། དེ་མིན་པའི་གི་ང་ཚོ་བུད་བི་ཧར་ལ་ད་ལྟ་སྣེ་ལེན་ཁང་ལ་ད་ག་རང་གཅིག་པ་གཅིག་རྐྱང་ང་ཚོ་གིས་བཟོས་བྱས་ནས་བཞག་ཡོད་རེད། ཕ་གི་ག་ཅིག་ལྟ་རྟོག་བྱེད་མཁན་དེ་ད་ལྟ་ཚེ་རིང་གཡུ་སྒྲོན་ལབ་ནས་ང་ཚོ་ལྡི་ལི་ས་གནས་གཞོན་ནུ་གི་རྒྱུན་ལས་གཅིག་ཕ་གི་བསྡད་ཡོད་རེད། ཨ་ནི་ད་དེ་ལ་ང་དང་ད་ལྟ་དོན་ལྡན་གཉིས་ཀྱིས་ལྟ་རྟོག་བྱེད་དགོས་རེད། ད་རིང་ཞོགས་ཀས་འདྲ་བོ་བྱས་ན་ཞོགས་ཀས་ཆུ་ཚོད་4་པ་ནས་བྱས་ནས་ད་མི་སླེབས་སླེབས་འདྲ་བོ་ཅིག་རེད། ད་ད་ལྟ་མི་ཚང་མ་འགྲོ་ཚར་བ་འདྲ་བོ་ཅིག་ཡིན། ད་ད་རེས་འདྲ་བོ་ཅིག་ན་མི་28་ཙམ་ཅིག་ད་དེ་ལ་སླེབས་སོང་ཟེར་ནས་ཞུ་ཡས་ཅིག་དང་། ཨ་ནི་འདི་མིན་པའི་གི་ད་དུང་གི་དེ་ལ་དཀའ་ངལ་འཕྲད་བསྡད་པ་དང་དེ་འདྲས་ཡོད་ན་ང་ཚོ་སོ་ཤལ་མི་ཌི་ཡ་ནང་ལ་ང་ཚོ་གི་ཀོན་ཊེག་ནམ་བར་བྱས་ཚང་མ་ང་ཚོ་ཌི་ཊེལ་གང་ཚང་ང་ཚོ་བཞག་ཡོད་ཟེར་ནས་ཞུ་ཡས་ཡིན་རོ། འདི་ཏ་རིག་3་ཚག་པ་ལ་ག་ལ་ན་དེ་ནི་འགྲོ་མཁན་ཕར་འགྲོ་མཁན་དང་ཕ་གི་ནས་ཚུར་ཡོང་ཡས་ཀྱི་དུས་ཚོད་དེ་ཚག་པ་ལ་ང་ཚོ་ཏ་རིག་3་ཚག་པ་ལ་ང་ཚོ་དེ་འདྲའི་གྲ་སྒྲིག་རང་ཡོད་ཞུ་ཡས། དེ་མིན་པའི་གི་ད་ལྟ་ང་ཚོ་ཡར་མར་ཊེ་རེ་ཝལ་བྱེད་ཡ་ལབ་པའི་ཊེ་རེན་ཊི་ཀེ་ཊི་དང་དེ་ཚོ་གི་ང་ཚོ་གི་ད་ལྟ་ཨེ་ཝེ་ལེ་བལ་ཡོད་ལབ་ཡས་ཡིན། ག་ལ་ན་ང་ཚོ་གི་ཕྱོགས་ནས་ཅིག་ཊེ་རེ་ཝལ་ཨེ་ཇེན་སི་མང་པོ་ཅིག་ལ་སྐད་ཆ་བཤད་བྱས་ནས་ཨ་ནི་ཁོང་ཚོ་ག་ཅིག་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཁྱོད་འདི་སྣེ་ལེན་ཁང་ག་ཅིག་ནས་གོ་གོ་ག་བ་སི་ཡིན་ན། ད་འདི་ག་འདྲས་ལབ་དགོས་རེད། ད་འདི་ང་ཚོ་འདྲ་བོ་ཅིག་ན་རེད། ད་ཁ་སང་མང་པོ་ཅིག་གིས་ཕོན་སླེབས་བྱས་ནས་དཀའ་ངལ་ཤུགས་ཆེན་པོ་འཕྲད། འདི་མིན་པའི་གི་ཁ་སང་ཉིན་ལ་ང་ཚོ་ཕྲུ་གུ་40་དེ་འདྲས་ང་ཚོ་ད་ནང་འདི་འདྲས་ལ་བླུག་དགོས་བྱུང་སོང་། ཨ་ནི་བ་གང་འདི་འདྲས་ནང་ལ་སྐུ་ཅིག་ང་ཚོ་རེ་བ་རྒྱག་བྱས་ནས་བཞག་ཡས་ཀྱི་འདི་འདྲས་ཆགས་སོང་། ཨ་ནི་ད་འདི་བྱས་ནས་ང་ཚོ་ད་རྒྱུན་ལས་ཚང་མ་ཚོགས་འདུ་ཚོགས་བྱས་ནས་ཨ་ནི་ང་ཚོ། ཡང་ཁོང་གིས་མུ་མཐུད་འདི་ག་རླུང་འཕྲིན་ཁང་ལ་མཐུན་རྐྱེན་དེ་འདྲ་བསྐྲུན་པ་ནི་ཐེངས་དང་པོ་ཡིན་པ་གསུངས་བྱུང་། བློ་གསལ་གླིང་མགྲོན་ཁང་ནང་ཕྱག་ལས་གནང་བཞིན་པ་དགེ་བཤེས་ཚེ་རིང་བཀྲ་ཤིས་ལགས་ཀྱིས་ད་ལྟའི་དུས་ལ་འགྲུལ་པ་མང་དྲགས་པའི་ཐད། ང་ཚོ་གྲྭ་ཚང་བློ་གསལ་གླིང་མགྲོན་ཁང་འདྲ་པོ་ཡིན་ན་ད་ལྟ་སྤྱི་བཏང་ཆ་ནས་གསར་པ་འདྲ་པོ་ཆགས་ནས་ར། ཨ་ནི་ད་མགྲོན་ཁང་ནང་ལོགས་ལ་མི་ཡོང་མཁན་མང་པོ་བྱས། སྐབས་རེ་སྐབས་རེ་ཡང་ཅིག་མགྲོན་ཁང་མ་རག་གི་དེ་འདྲ་དཀའ་ངལ་འདྲ་མང་པོ་ཡོང་གི་འདུག་འབྲེལ་ཡོད་སྦྱིན་བདག་འདྲ་དང་འབྲེལ་ཡོད་ད་སྐུ་མགྲོན་མང་པོ་ཅིག་ཡིན་ན་ཡང་ད་ང་ཚོ་མགྲོན་ཁང་མར་སྤྲད་སྟངས་འདྲ་པོ་དེ་སྔོན་ལ་ཐོ་སུ་འདྲ་ཅིག་བརྒྱབ་ཡོད་ན་དེ་བང་རིམ་གཞི་བཟུང་བྱས་ཏེ་སྤྲད་བཞག་གི་ཡོད། དེ་འདྲའི་འདྲ་པོ་ཅིག་སྤྲད་བཞག་དེ་ཡང་སྦྱིན་པ་དེ་ཚོ་ཡང་ཅིག་ཡག་པོ་འདྲ་པོ་ཆགས་ཀྱི་འདུག་ཨ་ནི་སྤྱིའི་ཆ་ནས་ད་ལྟ་གནས་སྟངས་དེ་དགུན་ཁ་རིང་ལ་ད་ཅིག་སློབ་གྲྭ་གུང་སེང་ཡོང་ཡ་དང་རྡོ་རྗེ་གདན་གསུང་ཆོས་དང་དེ་ཚོ་ཚང་མ་མཉམ་དུ་འཛོམས་པ་ཡིན་སོང་ཙང་ཨ་ནི་ཅིག་མགྲོན་ཁང་རག་ཡ་ལ་དཀའ་ངལ་འཕྲད་ཡ་ཅིག་དེ་འདྲ་ཆགས་ཤག་བསམ་ཡས་གླིང་ས་གནས་ཀྱི་GRS་ཡང་ན་མགྲོན་ཁང་ཟ་ཁང་དང་ཚོང་ཁང་བཅས་ཐུན་མོང་གིས་འཛུགས་པའི་ཚང་མའི་བདེ་སྡུག་ཕྱིར་ཚོགས་པ་དེ་ཕྱག་ལས་གནང་གི་འདུག་ཚོགས་པ་དེ་ནས་ཡིན་པ་བསྟན་འཛིན་ཀུན་བཟང་ལགས་ཀྱིས་དེང་སང་ས་གནས་ལ་འགྲུལ་པ་མང་པོ་ཡོད་པའི་སྐོར་ད་བར་ཕྱི་རྒྱལ་རྒྱལ་ཁབ་ཁག་15་ནས་20་བར་གྱི་མི་ས་གནས་ལ་མགྲོན་ཁང་ཕྱིར་ཕེབས་ཡོད་པ་གསུངས་བྱུང་། ཡང་ཁོང་གིས་མུ་མཐུད་ད་ལྟའི་ཆར་མ་ཇུ་ནུ་ཀ་ཊི་ལའི་ས་གནས་ལ་མགྲོན་ཁང་55་ནས་60་བར་ཡོད་པ་གསུངས་སོང་། པ་སངས་མཚམས་གཅོད་ལགས་མ་ཇུ་ནུ་ཀ་ཊི་ལའི་ཁྲོམ་གཞུང་གི་ལམ་ཟུར་དུ་གྱོན་ཆས་བཙོངས་ནས་བཞུགས་ཀྱི་འདུག་པས། ཁོང་གིས་ད་ལྟའི་དུས་ལ་ས་གནས་ལ་འགྲུལ་པ་མང་བའི་དུས་ཚོང་གང་འདྲ་ཡོད་མེད་ཐད་འདི་ག་རླུང་འཕྲིན་ཁང་ལ། ད་ལྟ་དགུན་ཁ་དུས་ཚོད་ར། ནི་འོང་བྱས་ནས་ད་ང་ཚོ་ཚོང་ཡག་ཤོས་འགྲོ་ད་ལྟ་དུས་ཚོད་འགྲོ་རེད། ར་ཤི་ཚ་ཤོས་འགྲོ་ཤི། ཨ་ནི་སློབ་གྲྭ་ཕྲུ་གུ་ཡག་པོ་ཉོས་རེད། ཨ་ནི་དེང་སང་ད་ང་ཚོ་དེ་མ་ཇུ་ཊི་ལ་ནང་ལོགས་ལ་ད་མང་ཆེ་འགྲོ་ད་དེང་སང་རྒྱ་གར་འགྲོ་རེད་ང་ཚོ་ཡ། རྒྱ་གར་དེ་དཔེ་མང་པོ་སླེབས་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ཀོ་ལེཇ་ཕྲུ་གུ་གཅིག་པོ་སླེབས་ཀྱི་ཡོད་རེད། ད་དེང་སང་ཕེ་མི་ལི་དང་ཚང་མ་མཉམ་དུ་སླེབས་ཀྱི་ཡོད་རེད། ཉོ་མཁན་གཅིག་པ་གཅིག་པ་འགྲོ་རེད། བསྟན་འཛིན་སྐལ་བཟང་ལགས་འགྲིམ་འགྲུལ་གྱི་ཚོང་ལས་གནང་བཞིན་པའི་སྐབས་དེང་སང་གི་འགྲིམ་འགྲུལ་སྐོར་གསུངས་དོན། ལོ་གཉིས་རིང་ལ་ད་ང་ཚོ་ཀོ་རོ་ན་གི་དམ་དྲག་བྱས་ནས་ད་ཡར་མར་འགྲུལ་སྐྱོད་ཚང་མ་བཀག་ཡོད་རེད་བ། ད་འདི་རྗེས་ལ་ཁ་སང་སྤྱི་ཟླ་8་པ་9་པ་10་པ་ནང་ལོགས་ལ་ད་ཕྱི་རྒྱལ་གྱི་ནས་ང་ཚོ་བོད་རིགས་ཕྱི་རྒྱལ་ལ་ཡོད་མཁན་དེ་འདྲ་མང་པོ་ཅིག་སླེབས་ཀྱི་ཡོད་རེད་ཚོར་སོང་རེད་བ། ད་ལོ་གཉིས་རིང་ལ་སོ་སོ་ཕ་མ་སྤུན་ཀྱག་རྒྱ་གར་ལ་ཐུག་མེད་དུས་ད་ཁོ་ཚོ་གི་སྒོ་ཕྱེ་བ་ད་ཅིག་གུ་ཡངས་འགྲོ་དུས་ཨ་ནི་ཚུར་སྟབས་བདེ་བོ་ཆགས་དུས་སླེབས་ཀྱི་ཡོད་རེད་བ། དེ་འདྲས་ཅིག་ད་མང་པོ་སླེབས་མཁན་འདྲ་ཅིག་ཚོར་སོང་མ་གཏོགས་ཅིག་གི་གཞན་པ་ཕལ་ཆེར་ནོར་མལ་འདྲ་ཞིག་མཐོང་གི་འདུག་ངས་ནི། སྤྱིར་བཏང་གི་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་བསམ་ཡས་གླིང་ངམ་ཡོངས་གྲགས་མ་ཇུ་ནུ་ཀ་ཊི་ལའི་ས་གནས་ནི་དུས་རྒྱུན་དུ་བོད་མི་གཅིག་པུ་མིན་པར་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་མཁན་གྱི་ཕྱི་རྒྱལ་བ་དང་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་འགྲུལ་པ་ཚང་མའི་གནས་སྡོད་བྱེད་ས་གཙོ་བོ་ཞིག་ཆགས་ཀྱི་ཡོད་དུས། ལོ་ཧྲིལ་པོ་གཅིག་གི་ནང་དགུན་དུས་ནས་དམིགས་བསལ་གྱི་འགྲུལ་པ་མང་བའི་དུས་ཤིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།